ཚང་མ་ལོ་ལ་བསྐྱར་དུ་མཇལ་བ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་རིང་གི་ངེད་ཀྱི་བརྙན་ཐུང་གི་བརྗོད་གཞི་དེ་ག་རེ་ཡིན་མིན་རྣམ་པ་ཚོ་གིས་ད་ལྟ་ཐམ་ནེ་ལ་གཟིགས་ནས་མཁྱེན་ཡོད་ཀྱི་རེད། བརྙན་ཐུང་འདི་འདྲ་བོ་ཡིན་ན་བརྙན་ཐུང་མང་པོ་ནང་ནས་དེ་བརྙན་ཐུང་བཟོ་ཡ་ལ་ད་ཚོར་བ་མ་འདྲ་ཅིག་སླེབས་འདུག་ར། འོ་འདི་སྒང་ལ་ཅིག་ད་རིང་སྐད་ཆ་བཤད་སྙིང་བྲོ་སོང་། འདི་ངའི་བརྙན་ཐུང་འདི་བཟོ་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི་ང་དང་ང་འདྲ་བོ་ཨ་མ་དཀའ་ལས་ད་ག་ལ་འོར་སྔོན་མ་ང་རང་རྒྱགས་པ་ཡོད་དུས་ཚོར་བ་གཟུགས་པོ་བདེ་བོ་མེད་རྒྱུ་བདེ་བོ་ལ་ནས་ད་ག་ལ་འོར་སོ་སོ་ལ་གདེང་ཚོད་ཡོད་ར། གདེང་ཚོད་མེད། ཨ་ནི་ད་འདི་ལ་ལས་ཀ་ཅིག་བྱེད་དགོས་བསམ་ནས་བསྡད། བྱེད་མ་ཐུབ། ལག་ལེན་བསྟར་མ་ཐུབ། ཨེ་འདྲས་ཡོད་རྒྱུ་མང་པོ་ཡོད་སྲིད་པ་ར། དེ་ཚོ་ལ་ཅིག་ཕན་ཐོགས་ན་བསམ་ནས་བཟོ་གི་ཡོད། འདི་མ་གཞི་གཞན་པ་ང་གཟུགས་པོ་མི་གི་སོ་སོ་སོ་གཟུགས་པོ་ལ་སོ་སོ་སོ་སྦྲུམ་ཡོད་རེད། ཨ་ནི་དེ་ཚོ་ལ་དམའ་འབེབས་བཏང་ཡ་དང་དེ་འདྲས་གལ་དགོས་ཅིག་མེད་ལ་ནི་གསལ་བོ་ཅིག་བཟོ་སྙིང་བྲོ་སོང་། ད་གཙོ་བོ་འདི་འདྲ་བོ་རང་ཡིན། ང་དང་ང་འདྲ་བོ་ཨ་མ་ད་ཁར་བསྡད་རྒྱུ་བརྗོད་ར། ཨོ་ད་ང་འདི་བྱེད་དགོས་བསམ་ནས་ཁར་བསྡད་རྒྱུ་དེ་ཚོ་གི་ཆེད་དུ་ཁོང་ཚོ་ལ་ཕན་ཅིག་ཐོགས་ན་བསམ་ནས་བཟོ་གི་ཡོད། ང་ཡོང་ཐུབ་ས་ལ་ར་རྣམ་པ་ཚོ་ཡང་བྱེད་ཐུབ་ཀྱི་རེད་ལ་ནི་འོ་དེ་ཅིག་ཞུ་ཡ་ཡིན། དང་པོ་དེ་ལ་ར་ག་རེ་ཞུ་སྙིང་བྲོ་སོང་ལབ་ན་ར། ང་རང་གི་ལྗིད་ཚད་ག་རེ་བྱས་ནས་བཅག་ཡིན་མེད། ད་ང་རང་སྤུ་གུ་གཉིས་ཀྱི་ཨ་མ་ཡིན་ར། ཨ་ནི་སྤུ་གུ་གཉིས་ཨ་མ་གཅིག་ཡིན་དུས་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཨ་ནི་བརྒྱ་ཆ་90གི་ད་སྐྱེ་དམན་ཁ་ཤས་ཡང་བསོད་བདེ་ཆེན་པོ་དང་སྤུ་གུ་སྐྱེས་ཚར་ནས་སོ་སོ་གཟུགས་པོ་སྔོན་མ་ག་འདྲས་ཡོད་རང་ཅག་བསྡད་ཀྱི་འདུག་འོ་འགྲོ་ད་བརྒྱ་ཆ་90འདྲ་བོ་ཞིག་ད་མི་ཚང་མ་གཟུགས་པོ་སྔོན་མ་གི་གཟུགས་པོ་དེ་རང་ཅག་བསྡད་ཀྱི་མ་རེད་བསམ་གི་འདུག་ད་ང་རང་བསམ་ཚུལ་རེད། ད་འོ་དེ་ནང་ལོགས་ལ་ང་རང་ཡི་ཚུད་ཀྱི་ཡོད་ར། ཨ་ནི་ང་འདྲ་བོ་ཡིན་ན་བུ་ཆུང་སྐྱེས་བུ་མོ་སྐྱེས་བྱས་ནས་ཡོད་ཡོད་རྒྱགས་པ་ཆགས་ར། ཨ་ནི་ང་ཚོ་ང་འདྲ་བོ་ད་ང་རང་འདྲ་བོ་མཚོན་ན་ར་གཅིག་སྒང་ལ་ད་སྤུ་གུ་སྐྱེས་ཚར་ནས་སྤུ་གུ་འོ་མ་བཏུང་དུས་གྲོད་ཁོག་མང་ང་ལྟོགས་ཡ་ཅོ། གྲོད་ཁོག་མང་ང་ལྟོགས་ར་ཨ་ནི་མང་ང་ཟ་ཤོར་འདུག་ར། ཟ་ན་ཨ་ནི་རྒྱགས་པ་ཆགས་ཀྱི་ར། ཨ་ནི་འདི་སྒང་ལ་སྤུ་གུ་ཆུང་ཆུང་ཡིན་དུས་སྤུ་གུ་འོ་མ་སྤྲད། ཨ་ནི་ལས་ཀ་མང་པོ་ཡོད་དུས་ལུས་རྩལ་དང་དེ་འདྲས་ལ་དུས་ཚོད་བཏང་ཐུབ་མི་འདུག་དེ་སོང་ཙང་ཨ་ནི་དཔེ་རྒྱགས་པ་ཆགས། ལོ་གཅིག་གོང་ལ་ཡིན་ན་ང་ཀི་ལོ་72ཆགས་ད། ཨ་ནི་དེ་དུས་ཙམ་པ་ལ་ར་ང་རང་ཤེལ་སྒོ་ལ་ལྟ་དུས་ཙམ་པ་ལ་ག་ལ་སོ་སོ་སྒང་ལ་གདེང་ཚོད་ཡོད་ར། སེལཕ་ཀོན་ཕི་ཌེན་སི་ཡོད་ར། དཔེ་ཚང་མ་བརླགས་ད། ཤེལ་སྒོ་ལ་ཡང་ལྟ་སྙིང་མ་བྲོ། ཨ་ནི་གོས་ལོག་ཅིག་གྱོན་ར། གོས་ལོག་གང་ཙ་ཏིས་ཅིག་ཊའིཊ་འགྲོ། གོས་ལོག་ཏིས་གཟུགས་པོ་ལ་ཏག་ཏག་འགྲོ་གྱོན་དགོས་བསམ་ན་ནི་ཤ་དེ་ནས་ཐོན་དེ་ནས་ཐོན། དེ་རྒྱགས་པ། དེ་ཚོ་གང་ཙ་རྒྱགས་པ། ཨ་ནི་འོ་དེ་དུས་ཙམ་པ་ལ་སོ་སོ་ག་འདྲས་ཚོར་གི་འདུག་ལབ་ན། ད་འདི་ག་འདྲས་བཀག་དགོས་ཡིན་ན་འདི་ག་འདྲས་བཀག་དགོས་ན་གོས་ལོག་གང་ཙ་ལྷོབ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 ་གྱོན་ཡ་ཅོ། ཨ་ནི་སྐྱིད་པོ་མ་རེད་ཤག་ཕྱི་ལོགས་ནས་ད་གད་མོ་ཤོར་ཧ་ཧ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སེམས་པ་ནང་ལོགས་ནས་ར་སོ་སོ་ཤེལ་སྒོ་ལ་མཐོང་དུས་ཙམ་པ་ལ་ཨ་ནི་སོ་སོ་ག་ཅིག་སེལཕ་ཀོན་ཕི་ཌེན་སི་གང་ཙ་བརླག་ཡ་ཅོ། འོ་དེ་འདྲ་འདྲ་བོ་ཅིག་ཚོར་སོང་ར། ཨ་ནི་གཉིས་པ་འདི་ལ་ར། ཨ་ནི་ག་རེ་བསམ་སོང་ད་དེང་སང་འཛམ་གླིང་འདི་ནང་ལ་ན་ཚ་འདྲ་མ་འདྲ་སླེབས་ད། ན་ཚ་ཕལ་ཆེར་ར་སོ་སོ་གཟུགས་པོ་ལ་འགུལ་སྐྱོད་མེད། ཨ་ནི་གཟུགས་པོ་རྒྱགས་པ་ཆགས། འདི་བྱས་ནས་ན་ཚ་ཕལ་ཆེར་འདྲ་འགྲོ་འདུག་ཡ། དེང་སང་ཤུ་གར་རེད་ད་ཌའི་བི་ཊི་སི་ད་ན་ཚ་ད་འདྲ་མ་འདྲ་འདུག་དེང་སང་ད། ཨ་ནི་དེ་ཚོ་ཚང་མ་གཟུགས་པོ་ལ་འགུལ་སྐྱོད་མི་འདུག་ད་ང་འདྲ་བོ་ཡིན་ན་ཨ་མ་གཅིག་རེད། ང་རང་གི་ཆེད་དུ་མེད་ནའི་ང་རང་སྤུ་གུའི་ཆེད་དུ་འོ་ད་ཅིག་སོ་སོ་ལུས་རྩལ་རྩེ་གཟུགས་པོ་ལ་དོ་སྣང་ཅིག་མ་བྱེད་ན་ཨ་ནི་སོ་སོ་ནད་གྱོང་འགྲོ་ཆ་ན་སྤུ་གུ་ཡི་སྐྱིད་པོ་ཡོད་མ་ར། ནང་ཡི་སྐྱིད་པོ་མེད་རྒྱུ་ར། འོ་འདི་སོང་ཙང་ར་ཨ་ནི་ངེད་ཀྱི་དམིགས་ཡུལ་ད་འོ་ད་སོ་སོ་ཅིག་མ་བྱེད་ན་སྤུ་གུ་ལ་གྱོང་རག་གི་རེད་ད་བསམ་ནས་ཨ་ནི་ངེད་ཀྱི་ད་སོ་སོ་གཟུགས་པོ་དེ་ལྗིད་ཚད་དེ་མར་བཅག་ཡ་གི་ང་རང་ཁས་ལེན་འགྲོ་བྱེད་ཡིན་ར། དེ་ནས་ང་ག་རེ་སྐོར་ལ་ཞུ་སྙིང་བྲོ་སོང་ལབ་ན། ང་རང་གི་ལྗིད་ཚད་ག་འདྲས་བཅག་ཡོད་མེད་ལབ་ཡ་ཅོ་ར། ཀླད་པ་ནང་ལོགས་ལ་ད་ང་ལྗིད་ཚད་བཅག་ཡ་ཡིན་ལབ་ནས་ལྗིད་ཚད་ཆག་གི་མ་ར། ཁོ་རང་ཁོ་རང་ཆག་གི་མ་ར། ང་ཚོ་གི་མེ་ནི་ཕེསི་ད་བྱེད་དགོས་རེད་དེ། ཡིན་ནའི་མེ་ནི་ཕེསི་མཉམ་དུ་ལ་སོ་སོ་གི་ལག་ལེན་འདི་བསྟར་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ད་ངེད་ཀྱི་ཀླད་པ་ནང་ལོགས་ལ་སྔོན་མ་ནས་ཡོད། ད་ང་ལྗིད་ཚད་བཅག་གི་ཡིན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 ་ལབ་ནས་ཆག་ཡ་ཡོད་མ་ར། དེ་སོང་ཙང་ འདི་སྒང་ལ་ང་དོན་ཚན་བཞི་སྒང་ལ་ཅིག་སྐད་ཆ་བཤད་སྙིང་བྲོ་སོང་། དོན་ཚན་དང་པོ་འདི་ར། Will power། སོ་སོ་ལ་སེམས་ཤུགས། སོ་སོ་ལ་བྱེད་ཀྱི་ཡིན་ལབ་ནས་སོ་སོ་གི་འདོད་པ་བརྗོད་ར། འོ་འདི་དང་ཤོས་འོ་འདི་དགོས་པ་དཔེ་གལ་ཆེན་པོ་རེད་ད། འོ་འདི་ད་འདོད་པ་འདི་སླེབས་ཚར་ན་འདི་སྒང་ལ་ལག་ལེན་བསྟར་ཡིན། ད་ག་ལབ་བསྟར་དགོས་རེད་ལབ་བསྟར་ཡིན། ད་ང་རང་འདྲ་ཡིན་ན་འོ་འདི་དོན་ཚན་བཞི་སྒང་ལས་ཀ་བྱེད་ཡིན་ད། ང་ཚོ་ག་ལབ་དགོས་རེད། དུས་རྒྱུན་དུ་ང་ཚོ་གི་ད་ང་སང་ཉིན་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན་ལབ་དགོས་ར། འོ་དེ་མ་ལབ་པ་བྱས། ག་ཅི་ན་སང་ཉིན་ལབ་དེ་སླེབས་ཡོད་མ་རེད་ད། ད་རིང་འདྲ་ཡིན་ན་སང་ཉིན་ད་ང་སང་ཉིན་བྱེད། ཡ་སང་ཉིན་སླེབས་ར། ཡ་སང་ཉིན་བྱེད། སང་ཉིན་བྱེད། དེ་འདྲ་བྱེད་ཀྱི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 ་ལྷག་ང་ཡང་ལྷག་སྟེ་ངས་ལ་ར། དེ་སོང་ཙང་སང་ཉིན་བྱེད་ཀྱི་ཡིན་ལབ་དེ་ཕར་བཞག་ཨོ་ད་རིང་བྱེད་ཀྱི་ཡིན་ད། ད་ལྟ་ནས་འགོ་བཙུགས་ཀྱི་ཡིན་ད་ལབ་ནས་ར། ཨ་ནི་སྐར་མ་10་ལ་མེད་ནས་སོ་སོ་དུས་ཚོད་བཏོན་ནས། ད་སྙིང་རྗེ་ཕ་མ་ཨ་མ་ལགས་འདྲ་བོ་ཡིན་ན། ནང་ལ་སྤུ་གུ་ཆུང་ཆུང་ཡོད། སྤུ་གུ་བཏང་ཡས་མེད་བྱས་ན་ཧ་གོ་གི་ཡོད། དཀའ་ལས་ཁག་པོ་ཡོད་རེད་དུས་ཚོད་བཏོན། ཡིན་ན་ཡང་ཞོགས་ཀས་འདྲ་བོ་ཡིན་ན་སྤུ་གུ་ཉལ་བསྡད་དུས་སོ་སོ་ཏིས་ཡང་སྔ་པོ་ལངས། སྐར་མ་10་ལ་མེད་ནས་ར། སོ་སོ་གཟུགས་པོ་དེ་ལུས་རྩལ་དང་པོ་འགོ་དེ་ནས་བཙུགས་ན་ཨ་ནི་ཕན་ཐོགས་སྲིད་ད། ང་འདྲ་བོ་ཡིན་ན་འོ་དེ་འདྲ་རང་བྱེད་ཡིན་ད། འོ་དེ་ད་འདི་ངེད་ཀྱི་ག་རེ་ལབ་དགོས་ལབ་ན་ང་རང་གི་བྱེད་སྐྱོ་བརྗོད་ར། འོ་དེ་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས་རེད་ད། དང་ཤོས་སོ་སོ་གི་སི་ཊེབ་ཅིག་མ་ལེན་བར་དུ་འབྲས་བུ་ཐོན་ཡག་ཁོ་རང་ཡོད་མ་རེད། ཀླད་པ་ནང་ལོགས་ལ་ཨོ་ང་ལ་འདི་དགོས། ང་ལ་གཉིས་དགོས་ལབ་དགོས་རེད་དེ། མ་ནི་ཕེ་སི་ཊི་བྱེད་དགོས་རེད་དེ། ཡིན་ནའི་འདི་བྱེད་ལ་སོ་སོ་ངོས་ནས་ཡང་ཅིག་ལག་ལེན་ཞིག་བསྟར་དགོས་ར། འོ་དེ་དུས་ཚོད་ཡག་ཤོས་ད་རིང་འདི་རེད་ལབ་ནས་ར། གཉིས་པ་འདི་ང་ག་རེ་ལབ་ཡ་ལབ་ན། ང་ཚོ་ར་མུ་མཐུད་ནས་མུ་མཐུད་ནས་བྱེད་བརྗོད་ར། རྒྱུན་མ་ཆད་པ། འོ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད། ང་འདྲ་བོ་ཡིན་ན་2024་གི་སྤྱི་ཟླ་3་པའི་ཚེས་27་ནས་ར། ཨ་ནི་ང་ལུས་རྩལ་རྩེད་འགོ་བཙུགས་ཡིན། 24་གི། ཨ་ནི་ད་སྔོན་མ་ནི་ང་ས་དྲན་གོ་ར། ད་ང་བྱེད་ཀྱི་ཡིན་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ་ནས་བྱས་ཡོང་མ་ས། ཨ་ནི་དེ་དུས་ནས་ཨོ་ད་ང་བྱེད་ཀྱི་ཡིན་ད་བསམ་ནས་ར། ཨ་ནི་དེ་ནས་ནི་འགོ་བཙུགས། འགོ་བཙུགས་ནས་ར། འབྲས་བུ་དེ་མཚན་གཅིག་ལ་ཐོན་གྱི་མ་ར། འབྲས་བུ་དེ་ལམ་སང་ཐོན་གྱི་མ་ར། སོ་སོ་ལ་ཏིས་ཅིག་པེ་ཤེན་སི་དགོས་རེད། ཨ་ནི་མུ་མཐུད་ནས་རྒྱུན་མ་ཆད་པ་བྱས་ཏེ་ཡོད་གལ་ཆེན་པོ་ར། སོ་སོ་གི་ལྗིད་ཚད་ཀི་ལོ་1་2་3་4་5་ཆག་རྒྱུ་དེ་ར། སོ་སོ་གཟུགས་པོ་ཏིས་ཡང་པོ་ཕིལ་ལི་ར། ཚོར་བ་སླེབས་ཀྱི་རེད་ད། ཡིན་ནའི་ཕར་ཕྱོགས་ཀྱིས་ཧ་གོ་གི་མ་རེད། ག་ལེ་ག་ལེ་ད་ཐིགས་པ་བསགས་པའི་རྒྱ་མཚོ་ལབ་ཀྱི་འདུག་ང་ཚོ་རྒྱགས་པ་ཆགས་དུས་ཙམ་པ་ལ་ལྗིད་ཚད་གཅིག་ཀི་ལོ་1་2་3་4་5་རུ་འཕར་ན་ཧ་གོ་གི་མི་འདུག་ཡ། ཐོབ་ལ་ཨ་ནི་སོ་སོ་རྒྱགས་པ་རུ་ཆགས་རྒྱུ་རུ་ཚོར་གྱི་འདུག་འོ་དེ་སྐམ་པོ་ཆགས་དུས་ད་ག་རང་རེད་ད། ཨ་ནི་མུ་མཐུད་བྱས་ན་ལྗིད་ཚད་1་2་3་4་5་6་7་ག་ལེ་ག་ལེ་ཆགས་དུས་ཨ་ནི་ཚོར་གྱི་རེད་ད། ག་ལེ་ཨ་ནི་དང་པོ་ལུས་རྩལ་རྩེ་དུས་ཁ་ཅིག་རེད་སོ་སོ་གི་ཚོར་གྱི་གཟུགས་པོ་ཏིས་ཡང་པོ་ཆགས་རྒྱུ་འགྲོ། གཉིས་པ་དེ་སོ་སོ་གི་ནང་མི་གི་ཨོ་དོ་སྣང་སླེབས་ཨོ་ཏིས་ཆགས་འདུག་ད། གསུམ་པ་དེ་ཨ་ནི་ཕྱི་ལོགས་མི་གི་དོ་སྣང་སླེབས་ར། འོ་འདི་འགྲོ། རྒྱུན་མ་ཆད་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། གསུམ་པ་དེ་ཁྱོད་རང་གི་ཁ་ནང་ལོགས་ལ་ག་རེ་བླུག་གི་འདུག་ཁ་ནང་ལོགས་ལ་ག་རེ་ཟ་གི་འདུག་འདི་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་ཤག་ར། སོ་སོ་གི་ལྗིད་ཚད་འདི་མར་བཅག་དུས་ཙམ་པ་ལ། ལུས་རྩལ་རྩེ་ཡ་ལས་ད་ར་སོ་སོ་གི་ཁ་ནང་ལ་ཟ་རྒྱུ་བརྗོད་ར། འདི་གལ་ཆེ་རེད། འདི་ལ་དོ་སྣང་སྤྲད་གལ་ཆེ་རེད། ལུས་རྩལ་འདི་གིས་20%་ཕན་གྱི་འདུག་ད་ང་རང་གི་ཚོར་བ་ལབ་དགོས་རེད་ད་ར་ཡ། ང་དེ་འདྲ་ཐོག་ལ་མཁས་པ་དང་དེ་འདྲ་ད་གལ་མེད་དེ། ཡིན་ནའི་ང་རང་ལ་ངེད་ཀྱི་ཨེགས་པི་རི་ཡན་སི་ངེད་ཀྱི་ཉམས་མྱོང་འདི་རྣམ་པ་ཚོ་ལ་བཤད་ཀྱི་ཡོད་སོང་ཙང་ད་ང་རང་ལ་འོ་འདྲ་འདྲ་བོ་ཅིག་ཚོར་སོང་ད། 80%་འདི་སོ་སོ་གི་ཁ་ནང་ལ་ག་རེ་ཟ་གི་ཡོད་མེད་འོ་དེ་ལ་རག་ལས་འདུག་ཨ་ནི་ང་ཚོ་གི་ད་ལྟ་བཤད་སྲོལ་ཞིག་ད། You are what you eat. ཁྱེད་རང་ཁ་ནང་ལོགས་ལ་ཇང་ཕུཌ་དང་ཨེ་འདྲ་རྐྱང་རྐྱང་ཟ་བསྡད་ན་ཨ་ནི་འདི་གཟུགས་པོ་ལ་མཐོང་གི་ར། རྒྱགས་པ་འདྲ་ཆགས་ཅིག་ད། ཁ་ཤས་བསོད་བདེ་ཆེན་པོ་ཁ་ཤས་ཤིག་ཡོད་རེད་དེ་ཡིན་ནའི། འོ་འདི་ཆགས་ཡིན་ད། ཡ་ཕལ་ཆེར་ང་རོ་ཡིན་ན་འོ་འདི་ཆགས་ཡིན། ཙག་གི་ཙིག་གི་མང་པོ་ཟ་བཞིན་ལམ་སང་རྒྱགས་པ་ཆགས་ཡིན་ད། ཡང་ཁ་ལག་ཧེལ་ཐི་དང་ཏིས་ཕན་ཐོགས་ཡོད་རྒྱུ་དེ་འདྲ་ཟ་ན་ཨ་ནི་གཟུགས་པོ་ཡག་པོ་བསྡད་ད། འོ་འགྲུབ་རེད། ཁ་ལག་འདི་ལ་དཔེ་དོ་སྣང་སྤྲད་དགོས་ར། ད་ཕ་མ་འོ་མ་སྤྲད་མཁན་ཡིན་ན་ཁག་ཡོད་མ་རེད། ཡིན་ན་ཡང་ཁ་ལག་ཟ་རྒྱུ་དེ་བཅུད་ཡོད་རྒྱུ་ཟ། མང་པོ་དེ་འདྲ་མ་ཟ། ཨ་ནི་འོ་དེ་གལ་ཆེན་པོ་རེད། ང་ཡིན་ནའི་སྔོན་མ་འགྲོ་ཡིན་ན་སྤུ་གུ་འོ་མ་སྤྲད་དུས་འགྲོ། ད་ག་རེ་ཐེབས་ཚེ་ཟ་ཡོད་ད། ཁ་གཡར་ས་འདི་ཨོ་ང་སྤུ་གུ་འོ་མ་སྤྲད་ཀྱི་ཡོད། ང་གྲོད་ཁོག་ལྟོགས་རེད། ང་ལ་ཁ་ལག་དགོས་རེད་ལབ་ཡ་ཅག་ཁ་ལག་བཅུད་ག་ཚོད་འདུག་འོ་དེ་མ་ལྟ། ཨ་ནི་ཁ་ནང་ལ་ཐེབས་ཚེ་ཟ། ཨ་ནི་འདི་པུ་ར་གཟུགས་པོ་ལ་མཐོང་གི་ད། འོ་དེ་འགྲོ། ཁ་ལག་འདི་དཔེ་གལ་ཆེན་པོ་རེད་ད། ཁ་ལག་ད་ ག་རེ་ཟ་གི་ཡོད་མེད་བརྗོད་ར། ནི་ང་གི་དང་པོ་སྦྱིན་སྲེག་བཅག་དུས་ངེད་ཀྱི་ཆུ་ཚོད་16་fasting day ཡིན། ད་དེང་སང་འདྲ་བོ་ཡིན་ན་ར་ད་ང་འོ་འདྲ་བྱེད་ཀྱི་མེད། ཞོགས་ཀས་ཉིན་གུང་དགོང་དག་ཁ་ལག་ཏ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 ག་ཟ་གི་ཡོད། ད་ཡིན་ན་ཡང་ཚད་གཞི་དེ་དོ་སྣང་སྤྲད་ཀྱི་ཡོད་ར། ག་རེ་ཟ་གི་ཡོད་མེད་དེ་དོ་སྣང་སྤྲད་ཀྱི་ཡོད། དོན་ཚན་མཐའ་མ་འདི་ར་ཁྱོད་རང་དམིགས་ཡུལ་ཅིག་ཟིན་ན་དཔེ་གལ་ཆེན་པོ་རེད། དམིགས་ཡུལ་མ་ཟིན་ན་ར་ཨ་ནི་སོ་སོ་ག་ངོས་ཕྱོགས་འགྲོ་གི་ཡོད་ཧ་གོ་མི་འདུག་འདི་སོང་ཙང་ང་འདྲ་བོ་ཡིན་ན་ངེད་ཀྱི་དམིགས་ཡུལ་ག་རེ་ཟིན་མིན་ལབ་ན། ད་ང་ལྗིད་ཚད་72་ནས་ང་ལུས་རྩལ་རྩེ། ཁ་ལག་ལ་དོ་སྣང་སྤྲད་བྱེད་དུས་ཙམ་པ་ལ་ཨ་ནི་དམིགས་ཡུལ་ག་རེ་ཟིན་རེད། ང་ལྗིད་ཚད་ཀི་ལོ་60་བར་དུ་བཟོ་ཡ་ཡིན་ད་ལབ་དམིགས་ཡུལ་འདི་སྒང་ལ་ངེད་ཀྱིས་ད་ལས་ཀ་བྱེད་ར། ད་ད་ལྟ་འདྲ་བོ་ཡིན་ན་དམིགས་ཡུལ་འདི་འགྲུབ་པ་མ་ཟད་ད་དུང་ལྗིད་ཚད་སོ་སོ་གི་མུ་མཐུད་ནས་རྒྱུན་མ་ཆད་ད་ལྟ་བར་དུ་བྱེད་དུས་ལྗིད་ཚད་འདི་ད་ལྟ་56་57་ལ་བསྡད་ཀྱི་འདུག་ད་ངེད་ཀྱི་དམིགས་ཡུལ་འདི་ག་རེ་ལབ་ན་ད་འདི་ལས་ལྷག་ང་ད་ལྗིད་ཚད་བཅག་ཡ་མེད་ར། ད་ད་ལྟ་དམིགས་ཡུལ་འདི་ག་རེ་ཡིན་ལབ་ན་མུ་མཐུད་ད་ད་ལྟ་ལྗིད་ཚད་ཆག་རྒྱུ་འདི་མུ་མཐུད་ནས་གནས་འདི་ད་ད་ལྟ་གི་དམིགས་ཡུལ་འདི་བརྒྱུད་ནས་ཡང་ད་ལྟ་ང་ལས་ཀ་བྱེད་བཞིན་པ་ཡིན། འོ་དེ་སོང་ཙང་དམིགས་ཡུལ་བརྗོད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཉི་མ་ཉི་མ་ལ་སོ་སོ་གི་ར་གོལ་ག་རེ་བརྗོད་ལབ་ན་མི་ཚང་མ་ལ་ལག་ཐོག་ཁ་པར་ཡོད་པ་ར། ཁ་ཤས་ལ་iWatch ཡོད་རེད། དེ་སོང་ཙང་ར་སོ་སོ་གི་ཉི་མ་གི་གོམ་པ་བརྗོད་ར། ད་ང་ཉི་མ་ལ་གོམ་པ་འདི་ག་རྒྱག་གི་ཡིན་ད་ལབ་ནི་ར། སོ་སོ་གི་daily target བརྗོད། ཉི་མ་ལ་ཆུ་འདི་ག་བཏུང་གི་ཡིན་ད་ལབ་ནི་ཡང་བཟོས་དོ་ཁ་པར་ནང་ལོགས་ལ། ང་Android འདྲ་བོ་ཡིན་ན་འོ་དེ་འདུག་ཁ་ལོ། ཆུ་བཏུང་བའི་daily step ཨ་ནི་སོ་སོ་གི་ནང་ལོགས་ཀྱི་calories ལབ་ར། འོ་དེ་ཉི་མ་ལ་ག་ཚོད་burn བྱེད་ཀྱི་ཡོད་མེད་set set set བྱས་འདུག་ཨ་ནི་ཉི་མ་ལ་འོ་དེ་ཚང་མ་འགྲུབ་ན་ཨ་ནི་ring ཚང་མ་close ཆགས་ཀྱི་ད། ད་ཉི་མ་ཉི་མ་ལ་ར་འོ་དེ་དམིགས་ཡུལ་བརྗོད་ཐུབ་ན་ར་ཨ་ནི་དཔེ་ཡག་པོ་འདུག་ག་ཅི་ལབ་ན་སོ་སོ་ནང་ལ་ཅིག་སླེབས་ན་ཡང་ཨོ་དེ་རིང་ང་ཉི་མ་གི་གོམ་པ་ཏག་ཏག་བརྒྱབ་མི་འདུག་ལབ་ནི་ཡང་སོ་སོ་དེ་འགྲུབ་པའི་ཆེད་དུ་ཡང་སོ་སོ་གི་ཅིག་གོམ་པ་ཅིག་རྒྱག་ཅིག་བྱས་བརྗོད་ར། འོ་འདི་ཉི་མ་གི་དམིགས་ཡུལ་འདི་འོ་འདི་འདི་ཏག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 ་ཟིན། ཨ་ནི་daily calories འདི་ད་དཔེར་ན་ཆ་བཞག་ན་ང་རང་ཡིན་ན་ལུས་རྩལ་རྩེ་གི་ཡོད། ལུས་རྩལ་རྩེ་དུས་ཨ་ནི་set བྱེད་ལུས་རྩལ་རྩེ། ལུས་རྩལ་རྩེ་ནི་ལུས་རྩལ་སྐར་མ་20་40་ག་ཚོད་རྩེ་ནས་འོ་འདི་ག་ལ་དཔའ་བའི་ར། སོ་སོ་གི་calories ག་ཚོད་burn ཆགས་འདུག་ཨ་ནི་གོམ་པ་རྒྱག་ནས་calories burn ཆགས་ཀྱི་ར། འོ་དེ་འདྲ་འགྲོ་ཉི་མ་ཉི་མ་ཉི་མ་ལ་ང་དམིགས་ཡུལ་འོ་འདི་ཟིན་མིན་པ། ཉི་མ་གཅིག་ལ་ར་ring ཡོད་ར་ད། འདི་ནང་ལོགས་ལ་དོ། དཔེར་ན་ཆ་བཞག་ན་ད་ང་ཅིག་སྟོན་འོ་ར། ཨེ་འདྲ་འགྲོ་ད་ring གང་ཟག་close ཆགས་ད། འོ་འདྲ་འགྲོ། ཉི་མ་ལ་ར་ring འདི་close བྱེད་བཅུག་ཡ་འདི་དཔེ། ད་སོ་སོ་སོ་དམིགས་ཡུལ་འོ་འདྲ་བཞག་ནས། ད་རིང་གི་སོ་སོ་གི་གོམ་པ་རྒྱག་ཡ་འདི་ཏག་ཏག་རྒྱག་མེད་ན་ཡང་མགོ་ནས་རྒྱག་ཡ་བྱོས། འོ་དེ་འདྲ་འོ་དེ་གཅིག་ལན་ང་འདྲ་བོ་ཡིན་ན་ད་ལྗིད་ཚད་བཅག་ཡ་ལ་འདི་དོན་ཚན་ལབ་ར་point བཞི་དེ་ལ་ངེད་ཀྱི་དོ་སྣང་ད་ཤུགས་ཆེ་ཤོས་འདྲ་བོ་ཞིག་སྤྲད་ཡིན་པ། ཨ་ནི་ད་ལྟ་འདྲ་བོ་ཡིན་ན་ང་ཀི་ལོ་56་57་ལ་བསྡད་ཀྱི་འདུག་ཨ་ནི་ང་རང་འདྲ་བོ་ཡིན་ན་ཡང་གཟུགས་པོ་ཡང་པོ་ཨ་ནི་བདེ་བོ་འདྲ་བོ་ཚོར་གི་འདུག་ད། ཨ་ནི་འོ་འདྲ་བོ་ཅིག་ཡིན། ཨ་ནི་ང་འདྲ་བོ་ད་ཨ་མ་ལྗིད་ཚད་བཅག་དགོས་བསམ་ནས་བསྡད་བསྡད་རྒྱུ་དེ་ཚོ་ལ་ར། ག་རེ་ལབ་ཡིན་ལབ་ན་སྙིང་རྗེ་ཁྱེད་རང་ཚོ་ད་ང་ཚོ་འདྲ་བོ་ཡིན་ན་ཁག་ཡོད་མ་རེད་ད། སྤུ་གུ་སྐྱེ་གི་ཡོད་རེད། ཨ་ནི་གཟུགས་པོ་ནང་ལོགས་ཀྱི་hormones དེ་འགྱུར་བ་ཐེབས་ཀྱི་ཡོད་རེད། ཨ་ནི་སོ་སོ་གཟུགས་པོ་གི་ད་སྔོན་མ་ཡོད་ཀྱི་གཟུགས་པོ་དེ་བསྡད་ཀྱི་མ་རེད། འགྱུར་བ་ཐེབས་ཀྱི་རེད། ད་འོ་དེ་ང་ཚོ་ཀླད་པ་ནང་ག་རེ་ཡོད་ལབ་ན་ཨོ་ད་ང་སྤུ་གུ་ཨ་མ་ནི་ཆགས་ཚར་ཡིན། ད་ང་སྐམ་པོ་བཟོས་ནས་ག་བྱེད་དགོས་རེད། ཚོ་པའི་འགྲོ་འདི་ད། ང་ཡིན་ན་སྔོན་མ་ཨེ་འདྲ་བསྡད་ཡིན་ད། ཨེ་འདྲ་བསྡད་ན་སོ་སོ་ཤེལ་སྒོ་ལ་ལྟ་དུས་སོ་སོ་སྐྱིད་པོ་མེད་རྒྱུ་ཆགས། self confident ཆགས། ད་ཨེ་འདྲ་མ་བྱེད་ན་འགྲིག་གི་རེད་ད། ཡང་ཁ་ཤས་ཡོད་རེད་ད། གཟུགས་པོ་རྒྱགས་པ་ཡོད་ནའི་སོ་སོ་carry out ཡག་པོ་བྱེད་ཀྱི་རེད། ཨ་ནི་སོ་སོ་confident ཡོད་རེད། ཨ་ནི་སོ་སོ་གཟུགས་པོ་བདེ་བོ་ཡོད་ན་འགྲིག་གི་རེད་ད། ད་ང་ཡིན་ན་སྐྱིད་པོ་ཆེ་མ་རེད་ཤག་ཤེལ་སྒོ་ལ་ལྟ་ར་ཁ་ཅིག་དེ་ནས་ཐོན་རྒྱུ་གཉིས་ཐོན་རྒྱུ་ཨ་ནི་བདེ་བོ་མེད་རྒྱུ། ཡ། ཨ་ནི་འོ་འགྲོ་ད་ང་འགྲོ་སྐད་ཆ་གང་གང་བྲོས་གོ་ད། ད་ང་འགྲོ་ང་ད་ང་འགྲོ་ཨ་མ་ད་ལྗིད་ཚད་བཅག་གི་ཡིན་ལབ་ནི་ད་ཁར་བསྡད་མཁན་དེ་ཚོ་གི་ཆེད་དུ་ངས་བརྙན་ཐུང་འདི་བཟོས་ཡིན། ང་བྱེད་ཐུབ་ས་ལ་རྣམ་པ་ཚོ་ཡང་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དུས་ཚོད་འགོར་གྱི་རེད། ཁ་ཤས་ཡང་ལྗིད་ཚད་གཅིག་ཆགས་དུས་ཟླ་བ་གཅིག་ནང་ལོགས་ལ་ཀི་ལོ་10་ཨེ་འདྲ་བཅག་གི་འདུག་དེ་ཚོ་ར་healthy རེད་བསམ་གྱི་མི་འདུག་ག་ཅི་ལབ་ན་འོ་དེ་གྲངས་ང་དེ་ཚོ་ལྗིད་ཚད་ར་རང་འཇགས་རྒྱགས་པ་རང་འཇགས་ཆགས་ཡིན། ཏེས་དེ་མེད་ན་ར་ག་ཅི་ན་ཁོང་ཚོ་གི་པད་extreme བྱེད་ར། ཁ་ལག་པད་བཅད། ད་ལུས་རྩལ་ཡིན་ནའི་པད་extreme རྩེ་བྱེད་ན་ཆུ་ཚོད་ད་ཟླ་བ་གཅིག་ནང་ལོགས་ལ་སྐམ་པོ་ལམ་སང་ཆགས་ཡིན་ད། སོ་སོ་གི་པྲོ་སེ་སི་ལ་ཡིད་ཆེས་བྱེད། ང་ཚོ་འགྲོ་ཡི་ད་ང་ཚོ་ཨ་མ་དེ་ཚོ་སོ་སོ་སྤུ་གུ་ལ་དོ་སྣང་སྤྲད། ཁྱོ་ག་ལ་དོ་སྣང་སྤྲད་བྱེད་དུས་སོ་སོ་སྒང་ལ་དོ་སྣང་སྤྲད་དྲན་པ་བརྗེད་འགྲོ་གི་ད། འོ་འདི་མ་བྱེད་པ་བྱས། ཁྱེད་རང་ཚོ་ང་རང་ཚོ་གི་གཟུགས་པོ་དེ་ཡང་ཧེལ་ཐི་འཕྲོད་བསྟེན་ཡང་དཔེ་གལ་ཆེན་པོ་རེད་ར། ང་བྱེད་ཐུབ་ས་ལ་ཁྱེད་རང་ཚོས་བྱེད་ཐུབ་རེད་བསམ་གྱི་འདུག་ད་རིང་ནས་འགོ་བཙུགས་ར། ང་སང་ཉིན་བྱེད་ཀྱི་ཡིན་སང་ཉིན་བྱེད་ཀྱི་ཡིན་ལབ་མ་བསྡད། ད་རིང་ནས་འགོ་བཙུགས་རེད། ཆུང་ཆུང་ནས་འགོ་བཙུགས། ད་རིང་ནས་འགོ་བཙུགས། ཨ་ནི་པེ་ཤེན་སི་བཞག་ཁ་ལོར། སོ་སོ་གི་པྲོ་སེ་སི་དེ་ལ་ཡིད་ཆེས་བྱེད། འོ་དེ་ལབ་ཡིན། ཨ་ནི་མཐའ་མ་དེ་ལ་ད་བརྙན་ཐུང་རིང་པོ་འགྲོ་ཆགས། འདི་ངེད་ཀྱི་བརྙན་ཐུང་འདི་རྣམ་པ་ཚོ་ཕན་ཐོགས་པའི་རེ་བ་ཡོད། གལ་སྲིད་ཨ་ནི་རྣམ་པ་ཚོ་ལ་ར་དྲི་བ་དེ་འདྲ་ཡོད་ན། ཨ་ནི་འདི་བརྙན་ཐུང་འདི་གི་འོག་ལ་དྲི་བ་ག་རེ་བསྐུར་ནས་འགྲིག་གི་རེད། ཡང་ངས་འདི་རྗེས་ལ་བརྙན་ཐུང་ཅིག་དྲི་བ་འདི་ལ་ལན་ཅིག་རྒྱག་འོ། ཁ་ཅིག་ད་ལྟ་ར་ངེད་ཀྱི་ག་རེ་བྱེད་འདི་བྱེད་ངེད་འདི་ངེད་ལ་བཟོས་བཟོས་རེད། ངེད་ཀྱི་ཇི་སྲིད་བཅར་དུས་ཙམ་པ་ལ་ང་ག་རེ་ག་རེ་བྱེད་མེད་བརྙན་ཐུང་དེ་ལ་ཡོད་རེད་ར། ཨ་ནི་ཆུ་ཅིག་བཏུང་ཡིན། ཨ་ནི་མངར་མོ་གང་ཟ། མངར་མོ་བཅས་ཟ་གི་མེད་ད། ར་ད་གལ་སྲིད་ཡང་དྲི་བ་འདྲ་བོ་ཡོད་ན་རྣམ་པ་ཚོ་འདི་བ་ལ་བསྐུར་ན་འགྲིག་གི་རེད་ར། ཨ་ནི་འདི་རྗེས་ལ་ང་བརྙན་ཐུང་ཁ་ཤས་ཤིག་ད་ལྟ་ངེད་ཀྱི་ལུས་རྩལ་ག་རེ་རྩེ་གི་ཡོད་མེད་བརྗོད་ར། ལུས་རྩལ་སྐར་མ་20། སྐར་མ་10། ཨ་ནི་སྐར་མ་5། འདི་རྗེས་ལ་ངས་ཡོ་ག་འགྲོ་ད་དེ་ཚོ་ད་ངས་ཧ་ད་བླུག་ཡ་མེད། ཨ་ནི་གལ་སྲིད་རྣམ་པ་ཚོ་ཕན་ཐོགས་ན་ང་བླུག་ཡ་ཡིན། ད་ལྟ་ངས་འདི་རྗེས་ལ་ངེད་ཀྱི་ལུས་རྩལ་ཁག་གསུམ་ཅིག་ང་བླུག་ཡ་ཡིན། རྣམ་པ་ཚོ་འདི་གཟིགས་ནས་བཙལ་ནས་འགྲིག་གི་རེད། འདི་གི་དངོས་གནས་ང་ལ་ཕན་ཐོགས་ད་བརྒྱ་ཆ་20་ཕན་ཐོགས་ནས་འདི་གི་ཕན་ཐོགས་ར། གཙོ་བོ་འདི་སོ་སོ་ཡི་ག་རེ་ཟ་རྒྱུ་འདི་འོ་འདི་དོ་སྣང་ཡག་པོ་སྤྲད། དེ་རིང་གི་བརྙན་ཐུང་འདི་ད་ག་རང་འགྲོ་ཡིན། རྣམ་པ་ཚོ་སོ་སོ་གི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།